རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. YouTube channel མིང་ཁྱེད་ཚོ་ཧ་གོ་དགོས་པ་རེད། མཁྱེན་མཁྱེན་པ་རེད། Tibetan Sister ལབ་རེད། རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྐྱང་ཡིན་ཆེད་རེད། ཡིན་རྒྱུ་རེད། ང་ཚོས་བདེ་པོ་བདེ་རྐྱང་ཡིན། ང་ཚོ་གི་བརྙན་ཐུང་འདི་ལ་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ང་ཚོ་ལ་ར། ཨ་ནི་དེ་ངའི་བརྙན་ཐུང་འདི་ལ་ཚང་མ་གིས་དཔེ་ཡག་པོ་རྒྱབ་སྐྱོར་གནང་ཤག་ལྟ་ཤག་སབ་སི་ཀ་རའི་བར་བྱེད་ཤག་འདི་ག་ནང་བཞིན་ད་ད་དུང་ང་ཚོ་ཅིག་བི་ལོག་ལ་ཡོད་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། བིའུ་ལྟ་ན་ཨ་ནི་ལའིཀ་བྱེད་རོགས་གྱིས། ཀོ་མེན་ཊི་བྱེད་རོགས་གྱིས། ར། ཨ་ནི་ལ་ད་ད། ད་རེས་གནམ་གཤིས་ཏིས་སྐྱིད་པོ་འདྲ་ཞིག་འདུག་ཡང་ཁ་བྱ་བ་བབས་པ་འགྲོ་ཡ། གནམ་གཤིས་ཏིས་ཨེ་འགྲོ་རེད་ཤག་གནམ་པུ་ར་ཏིག་བསྡད་ཤག་ང་ཚོ་དེ་རིང་ཏིས་ལ་ཡང་ཉུང་འགྲོ་རེད། གནམ་པུ་ར་ཕོ་ཆ་རྒྱག་བུ་མོ་འདི་ཚོ་པོ་ཞིག་རྒྱག་ཁོང་ཚོ་གཉིས། དེ་རིང་གོང་ས་མཆོག་གི་ཚེ་ལ་ག་རེ་ཞབས་བརྟན་འདུག་ད་ལྟ་གོང་ས་མཆོག་ཨ་རི་ལ་ཕེབས་ནས་ཊི་རིཊ་མེན་ཊི་བྱས་རེད་ལས་ད། འོ་འདི་འགྲོ་རེད། ད་ང་རང་ཚོ་ཀེམ་ང་རང་ཚོ་གཞིས་ཆགས་སྐུ་ངོ་གིས་ཨ་ནི་ད་རེས་ཀེམ་ལྔ་གི་མི་འཛོམས་ནས་ང་རང་ཚོ་གཞིས་ལས་ཁང་ལོ་གུ་ཡོད་ལ་མེན་ལས་ཁུངས་མེན་ཨོ་ཕིས་འོ་འདི་ལ་ཞབས་བརྟན་ཡིན་ལ་ས། འོ་འདི་ད་ཁོང་ཚོ་གཉིས་ད་ལྟ་འགྲོ་གནས་ཚ་སི་རེད། ང་ཚོ་ནང་ལ་ཡ་རེད་ཅིག་ད་རེས་དེ་ང་ཚོ་ལ་ཏིས་ཉུང་བ་ཡིན་ཡ། གང་ལབ་ན་གནམ་གཤིས་ཡག་པོ་མི་འདུག་ང་ཨམ་བེ་སྐམ་ཡོད། ཨམ་ལ་བེ་དེ་རིང་གློད་མེད། ཨམ་ཐག་ལ་ཕྱིན་ནས་གང་ལབ་ན་གནམ་གཤིས་ཏིས་ཐེབས་ཀྱི་འདུག་ང་བྱས་ཡོད་ས་རེད་ཕྱིན་མེད་ཤ་ཤེན་པ། འོ་འདི་རེད། ཨ་ནི། ད་རེས་བརྙན་ཐུང་ག་རེ་ག་ལ་ཡིན་ལབ་ན་ཡ། ད་རེས་བརྙན་ཐུང་ང་ཧ་ཅིང་ག་རེ་དད་ལྡན། དེ་ཚོ་ང་ཚོ་མི་གཅིག་ལ་རེད། ཁ་སང་ང་ཚོའི་རྒྱལ་པོ་པོ་རུ་ཤིན་ག་ཅིག་འོན་ཇུ་ཞིག་གྱོན་འདུག་ཡ། ཨ་ནི་འོན་ཇུ་དེ་མི་དེ་ཚོ་གི་ལབ་འདུག་ར། ང་མེ་སེ་ཇི་དེ་སའིད་དེ་ར། ཨིན་སི་ཊ་གྷ་རམ་ལ་འོན་ཇུ་ལ་སྒོར་མོ་ག་ཚོད་སྤྲད་ཡིན་པས། སྒོར་མོ་ག་ཚོད་སྤྲད་ཡིན་པས་ལབ་ཤག་ད་ང་འོ་དེ་ང་ཚོ་འོ་དེ་ལན་མེན་ཤིན་བྱས་དེ་དྲན་པ་ཅིག་ཞིག་མ་རེད་ར། ཨ་ནི་གོང་དེ་ཡ་དེ་རེད། སྒོར་མོ་880། 880། ང་ཚོ་དེ་དུས་ཨོཕ་འགྲོ་ཞིག་པི་ཨོ་ཌར་པི་ཨོ་ཌར་ལ་ར་20%། 15% རེད། 15% རེད། གང་ཞིག་ད་ར་15་ཡིན་20་ཡིན། དེ་གཉིས་ནང་ལོགས་ནས་ང་ཚོ་ལ་ཨོཕ་འགྲོ་ཞིག་ར་རེད། ད་གོང་1000་ག་ཚོད་ཅིག་ཡིན་ས་རེད། ང་ཚོ་ལ་ཨོཕ་ར་ནི་880་ལ་ནི། འོན་ཇུ་དེ་སྒོར་མོ་880་ལ་ར་རེད། ང་ཚོའི་འོན་ཇུ་ལྔ་འོན་ཇུ་ལྔ་ལྔ་རེད། ལྔ་ལ་ནི་4400། 4400་ཤོར་རེད། འོ་དེ་ལས་གལ་ཆེན་པོ་དང་ས་ན་མེ་སེ་ཇི་མང་པོ་སླེབས་ས་སའིད་ལ། ཨོ་དེ་རེད། ཨ་ནི་འོན་ཇུ་དེ་སྣང་བ་འགྲོ་འོས་ན་ཨ་ནི་རང་ཚོ་རྒྱལ་པོ་པོ་རུ་ཤིན་ཐྲུ་ནས་འོན་ཇུ་མངགས་ན་འགྲིག་རེད། མ་རེད། སའིཛ་ཡག་པོ་འདུག་ར། སའིཛ་ཡག་པོ་འདུག་སའིཛ་ཤག་ད་འདི་ལ། ཨ་ནི་ད་རིང་ང་ཚོ་བརྙན་ཐུང་འདི་ག་རེ་ག་བཟོས་ཡོད་ལབ་ཡ། ཨ་ནི་ད་ཚང་མ་ཧ་གོ་ཡོད་རེད། ད་ལྟ་དད་ལྡན་བི་ལོག་ལ་ཞིག་ད་བུ་མོ་ཞིག་ད། ངེད་ལས་ད་ཆུང་བ་རེད་ཞི་མོ་ཡ། ཁྱོད་ལས་ཆུང་བ་རེད། ངེད་ལས་ཆུང་བ་ཞིག་ངེད་ལས་ཆུང་བ་ཞིག་ཁྱོད་ཚོ་ལོ་ཁྱོད་ད་གཅིག་པ་ཞིག་ལོ་གཅིག་པ་ཞིག་ཁྱོད་གཉིས་ལོ་གཅིག་པ་ཞིག་མོ་བ་ཅིག་ལོ། ལྟ་ཡོད་རྒྱུ་ད་མང་ཆེ་ལྟ་འོ་ཡ། ག་ཚད་མ་ལྟ་ལྟ་མེད་རྒྱུ་བས་ན་མོ་བ་ཅིག་བི་ལོག་ལྟ་ལོ་ལྟད་མོ་ཆེན་པོ་སྤོས། ང་ཚོ་མོ་བ་ཅིག་བི་ལོག་ལྟ་ཡ་དེ་ག་དུས་ནས་འགོ་བཙུགས་ཡིན་ལབ་ན་ང་ཚོ། དེ་ནས་ལོ་ལ་ལོག་ཌའུན་ཅིག་ཐར་ས། ལོག་ཌའུན་ཅིག་བྱུང་ས། འོ་འདི་དུས་ང་ཚོ་ལོག་ཌའུན་ཁོ་ཚོ་སྤུན་ཀྱག་བུ་མོ་སྤུན་ཀྱག་བུ་མོ་གསུམ་བྱས་སྤུན་ཀྱག་བུ་ཆུང་ཁོ་ཚོ་ཆོབ་ཚ་བོ་དཔེ། ང་ཚོ་ཨ་ལུ་སྤུ་ཏི་ཡོད་དུས་ར་ང་ཚོ་ལོག་དེ་ལྟ་འགོ་ཚུགས་ད། ཨ་ལུ་སྤུ་ཏི་ཡོད་དུས། ཁོ་ཚོས་གེམ་ཅེ་ལེན་ཇི་བྱས་དེ་ནས་ང་ཚོ་བི་ལོག་དེ་ལྟ་ཡོད་འགོ་ཚུགས་ཡིན་པ། ཅི་ན་མོ་བི་ལོག་ལྟ་ད་མོ་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་མོ་བོད་ཡིག་བོད་སྐད་དེ་ཚོ་ཡ་གཙང་མ་རྒྱག་འདུག་ང་ཚོ་འགྲོ་མ་ད་པུ་ར་ལས་ད་ང་ཚོའི་སྐད་ཆ། མོ་ཚང་མ་ལས། མོ་བོད་སྐད་རྒྱག་འདུག་བོད་སྐད་ཡག་པོ་དཔེ་རྒྱག་འདུག་བོད་སྐད་ཡ་གཙང་མ་རྒྱག་འདུག་ཡ་མོ། ཨ་ནི། ད་ཡ་ཏིས་མོ་ར་བའི་སྣང་བ་སྐྱིད་པོ་རེད་ཤག་དཔེ་ཡག་པོ་འདུག་ཡ། ང་ཡི་ཨིན་སྐད་ཡོད་སྣང་བ་ད་ཡ་ད་མོ་ར་ཏིས་ཡང་དགའ་རོགས་མཉམ་མ་ད་མཉམ་པོ་བསྡད་འདུག་དགའ་རོགས་མཉམ་མཉམ་བསྡད་འདུག་ཡིན་ནའི་བི་ལོག་དཔེ་ཡག་པོ་བཟོས་འདུག་ཁོ་རང་གཉིས་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཡ། ཨ་ནི་ཁོ་རང་གཉིས་ཀྱི་ཨན་ཌར་སི་ཊེན་ཌིང་དཔེ་ཡག་པོ་དཔེ་འདུག་དཔེ་མཐུན་གྱི་འདུག་ཨ་ནི་ད་འདོད་མི་མཐུན་ད་ཡག་པོ་དེ་རེ་བ་ཡོད། ཁྱོད་རང་གཉིས་དེ་དེ་འདྲ་འདི་ཨེས་ཇི། ཨ་ནི་ཅི་འགྲོ་རེད། ད་མོ་གི་མོ་རང་གི་པེཇ་ཁ་ཁ་བྱོས་མོ་ད་དེ་མོ་རང་གི་ད་བི་ཛི་ནེ་སི་ཡོད་ཨ། དད་ལྡན་ཐི་རིཕ་ལབ་ལབ་རེད། ད་ང་མོ་དེ་ཁ་སང་ཅ་ལག་ཁ་ཤས་ཤིག་མངགས་ཡོད། འོན་ཇུ་ཁ་ཤས་ཤིག་མངགས་ཡོད། ད་ངས་ཁྱོད་ཚོར་སྟོན་འོ་ར། མོ་གི་འོན་ཇུ་དེ་ངས་མངགས་ཡ་དེ། འོན་ཇུ་དེ་ངས་མངགས་ཡོད། ན་མོ་ལེ་ཊར་ཅིག་བྲིས་ཤག་ད་ང་ཁ་སང་ནས་ཨོ་པན་བྱེད་དགོས་བྱེད་དགོས་བྱེད་དགོས། ང་ཚོ་དེ་ཕྱི་ལོགས་ལ་འཁྱམ་ག་འགྲོ་ས་མེ་ཕེ་འགྲོ་དུས་ང་ཚོ་དེ་ཅ་ལག་དེ་འབྱོར་སོང་ཡ། ང་ཚོ་ཨོ་པན་བྱེད་ཐུབ་མ་སོང་། འདི་ག་ལ་ང་ཚོ་མར་སླེབས་པ་དང་ང་ཚོ་དེ་ལོང་བས་བྱུང་བ་ལ་ག་བི་ཛི་བར་ཆགས་ཡ། ད་དམ་ནི་མོ་ཨེ་འདི་ཀུ་ཤི་དེ། Dear Tibetan sister, thank you for your purchase. དེ་ཨེ་འདི་ཀུ་ད་སྙིང་རྗེ་མོ་བཟོས་ཤག་མོ་རང་སྒམ་ཤོག་གང་བཟོས་གི་འགྲོ་ནི་ན་ག་རེ་སྦྱིན་ཟེར། འདི་ན་ཨེ་འདི་ཅི་ཤི་དེ། ནི་བྲིས་རྒྱུ་ཀློག་ར། བཞག་འོ་ལབ་ད་དེ། ཀློག་ད། Dear Tibetan sisters, your bond with each other is awesome ལབ་ཤག and you should be proud of how far you have come ལབ་ཤག My personal favorite ངག་དབང་མཚོ་མོ་ལབ་ཤག་ང་རེད་ཤག I have included this extra T-shirt. I hope it fits you ལབ་ཤག If not ལབ་ཤག anyone among you ལབ་ཤག who it fits can wear it ལབ་ཤག Keep vlogging and try not to drink too much Monster. It's bad for your health ལབ་ཤག Okay, ཡ་ཡ་དེ་དེ་ལ། ཡིན་ད་ཡིན་ད་མོན་སི་ཊར་བཏུང་ཡ་ཏིས་ཉུང་བཏང་གི་ཡོད་ད་ཁོ་ཚོ་ཡང་ཕི་ལ་ཉིན་གཅིག་ལ་བཏུང་གི་ཡོད། ད་འགྲེལ་བཤད་ཡག་ད། འདི་རེད་ད་མོ་ཡིན་ཅེ་ང་ལ་ཡང་འོན་ཅུ་ཊི་ཤར་གཅིག་ཡོད་ཨེག་སི་ཊྲ་བླུགས་ཡིན་ལ་ཟེར་ངས་ཁྱོད་ང་ར་སེམས་པ་ལ་ཕིཊ་བྱེད་ཀྱི་རེད་ལ་ཟེར་ནས་ཕིཊ་མ་བྱེད་ན་ཁྱོད་རང་ཚོ་ནང་སུས་གྱོན་ན་གྱོན་ཤོར་ན་འགྲིག་གི་རེད་ས་འོན་ཏེ་ཅི་བཞག་མོ་ཡི་ཐུགས་རྗེ་གནང་བདེ་བདེ་ལ། ད་འདི་རེད་ད་ངས་ད་འོན་ཅུ་སྐྱོང་ཡིན་ནས་ང་འོན་ཅུ་ཡ་གོང་ཁེ་བོ་བྱེད་ར་རྒྱུག་ཅ་ཡག་པོ་ང་རྣ་བ་ཡོད་འགྲོ་ཟེར་ར། འདི་ངས་ང་ཡིན་པ་ད་དེ། དང་ཤོས་འདི་རེད་དེ། གོང་ལ་པའི་ཏག་ཏག་རེད་ཤག་ད། གོང་ལ་པའི་ཏག་ཏག་རེད་ཤག་སྙིང་རྗེ་མོ་འདུག་འདི་ལ་ཡང་ཚོད་ཅན་ད་ངས་ཕོན་ ཧའི་ཕོན་འདི་ཁྲིད་ལ་ཡིན་ད། ཁྱོད་འདི་འོན་ཅུ་སྟོན་ད་ཡག་ནའི་ཀི་ཀོ་ཊོན་ཊི་ཤར་འདུག་དེ་ཡོད་ད། འདི་བཞག་ནའི་ཀི་ཀོ་ཊོན་550། འདི་ནི་550་ཅན་གྱི། སྙིང་རྗེ་མོ་དཔེ་ད་ཨོ་སའི་ཛི་ད་ཨོ་སའི་ཛི། སྙིང་རྗེ་མོ་རྒྱུག་ཅ་ཡག་པོ་ད་H&M་ལས་ད་རྒྱུག་ཅ་དཔེ་ཡག་པོ་འདུག་ཡང་ཏིས་འདི་དུ་མཐུག་པོ་འདུག་ཨ། མཐུག་པོ་འདུག་ཏིས་མཐུག་པོ་འདུག་ནས་འགྲིག་ཤག་ད་ནེག་སི་འདི་གར་འདུག་གར་འདི་གར་འདུག་འདི་བྷ་ལེག་ཇར་སི་རེད་དོ། བྷ་ལེག་ཇར་སི། འདི་ལ་ངས་650་སྤྲད་རེད། འདི་ངས་གནའ་འགྲོ་གཏོང་སི། འདི་ཡ་བྷ་ལེག་ཇར་སི་འདི་ག་ཚོད་འདུག་ཨོ་ལོ་650་དང་། 650་ཅིག་སྟེ། འདི་གནའ་འགྲོ་གཏོང་སི་ངས་གྱོན་དུས་ག་ལ་འདི་ཡང་འདི་ཞིག་ནའི་ལོན་རེད་ཤག་ང་ཚོ་འདི་ག་ལ་སི་པོར་ཊི་ཊེག་ཏུ་ཡང་འདི་གྱོན་དགོས་རེད་ཤག་ཡིན་ནའི་ང་སི་པོར་ཊི་ཡིན་མེད་ཡིན་ང་ཡིན་གྱི་མི་ཐུབ་སི། ད་གསུམ་པ་ལ་ནམ་བར་གསུམ་པ། གསུམ་པ་འདི་འདི་ནིའུ་བེ་ལེན་སི་རེད། འདི་ངས་གོང་ཆེན་པོ་ཏིས་ཏེ། མོ་700། 700་ཅིག་དང་། 700་ཅིག་འདི་ནིའུ་བེ་ལེན་སི། ཨོ་རི་ཇི་ནལ་རེད་རེད་མ་རེད། ཨོ་རི་ཇི་རེད་བསམ་མོ། འདི་ཡག་པོ་དང་། འདི་ནག་འདུག་ངས་མང་ཆེ་པོ་ལ་ནག་པོ་འགྲོ་རེད་ཤག་ད། དེ་རྒྱབ་ལ་ཨེ་འདི་འདུག་ག་དེ། རྒྱབ་ལ་ཨེ་འདི་བྲིས་ཤག་ནིའུ་བེ་ལེན་སི་ཡང་། གསུམ་ཆ་ཙ། ཨེ་ངས་བཞི་བ་དེ་འདུག་ད། བཞི་བ་དེ་གར་འདུག་ཨར་བན་འདི་ར། མཐུག་པོ་འདུག་རེད་མཐུག་པོ་འདུག་འདི་ར། ཨར་བན་འདི། འདི་ཀ་ལར་ནག་འདུག Oh my god འདི་མིན་ཅི་ཁྲེད། ཀ་ལར་ནག་འདུག་འདི། ཨར་བན་འདི་ཧ་ཟུར་འདུག་མོ་500། 500། གོང་ཁེ་བོ་འདུག་ད་ཁྱེད་ཚོ་ང་ན་མོ་ཅམ་ལ། གོང་ཁེ་བོ་འདུག་རྒྱུག་ཅ་ཡག་པོ་འདུག་ཡ་མང་ཆེ་ད་གནམ་གཤིས་གྲང་མོ་སར་གྱོན་ན་ཏིས་ཡག་ཟེར་ད་ཡ། ཐུག་ང་ཚོ་ད་ཏིས་ད་ལྟ་ང་ཚོ་བྱི་ཅ་ལ་ཕྱི་ཟླ་བཞི་བ་ལྔ་བ་ཚ་བ་མེད། འདི་ནས་ཚ་བ་ཡོད་མ་ཕྱི་ཟླ་དྲུག་པ་བདུན་པ་གནམ་གཤིས་ཏིས་སྐྱིད་པོ་ཡོད་ད་སྐྱིད་པ་རེད། བདུན་པ་ད་པུ་ར་ཆར་དུས་ར། ཡིན་ནའི་འགྲིག་ཤག་རྒྱུག་ཅ་ཡག་པོ་འདུག་དོག་ལོ་རྒྱུག་ཅ་དཔེ་ཡག་ད་ནམ་བར་བཞི་བ་ཆ་ཚང་འདི་ལྔ་བ་དང་སྔོན་པོ་གཉིས་ལྔ་རོ། སྔོན་པོ་གཅིག་དེ་སེན་སི་ཊིབ་ཀ་ལར་ཡོད་སྙིང་རྗེ་མོ། མཐོང་གི་ད་ངས་ཨེ་འདི་བྱི་བ་དང་ང་ཧ་འདོད་འདི་ཐུང་ཨེ་ཊེ་རེག་ཊིབ་མཐོང་གི་དེ། སྒོར་མོ་600་རེད་འདུག་སེན་སི་ཊིབ་དེ་ངས་600་སྤྲད། ང་འོ་ཆུང་ང་ཉོས་མོ་འདྲ། ཏིས་མཐུག་པོ་འདུག་ཡ་ཡང་རྒྱུག་ཅ་དཔེ་ཡག་པོ་འདུག་ཡང་། དེ། རྒྱུག་ཅ་ཡག་གྲས་འདུག་ད་མོ་ཞུ་ཡག་རྒྱུག་ཅ་ཡོད་ཡག་པོ་འདུག་སྙིང་རྗེ་མོ་དཔེ་འདུག་ཨ་ལོ་ཁྱོད་ཅིག་ད་ཁྱོད་ད་འདི་ལས་ལེན་པ་ཡི་གི་ད། ཁྱོད་འདི་ལས་ལེན་པ་ཡི་གི་ཀྱེ་ཁྱོད་ཡང་ཤ་དཀར་པོ་འདུག་ཡ་ང་ངེད་ལས་ད་དཀར་རང་ཚོ་པོ་ཡིན་ན་དཀར་ཤོ་རུ་ཁྱོད། ད་དེ་འདྲ་འགྲོ་བཞིན་རེད་ཤག་ཨ་ལ་ང་རེད་ད། ད་ལཱ་སི་དེ་མོ་ང་ལ་རྔན་པ་བསྐུར་ཤག་ཡིན་ཀྱེ། ང་ཐུགས་རྗེ་གནང་། Love you བདེ་ལྡན་ཐུགས་རྗེ་གནང་། དེ་ལཱ་སི་དེ་མོ་ལཱ་སི་ཡ་འདི་ཏག་ཏག་རེད། རྒྱུག་ཅ་ཡ་ཀྲབ་ཀྲབ་བྱེད་ར་དེ། འོ་དེ་འདྲ་འགྲོ་ཀྲབ་ཀྲབ་ཡ། ཀྲབ་ཀྲབ་སྙིང་རྗེ་བྲལ། དེ་ནའི་ཀི་ལེན་དེ་ཡ་ནའི་ཀི་ཊེ་ནིང་ངས་ནའི་ཀི་སའིན་སའིན་བྲིས་ཤག་དེ། སྙིང་རྗེ་མོ། རྒྱུག་ཅ་ཀྲབ་ཀྲབ་དཔེ་དེ། རྒྱུག་ཅ་ཀྲབ་ཀྲབ་ཡག་པོ་དེ། ཁྱོད་རང་ཚོ་ཨ་ནི་ག་སྲིད་ད་ཨ་ནི་ང་འོ་ན་ཨ་ནི་བདེ་ལྡན་ལོག་ན་བདེ་ལྡན་ཨིན་སི་ཊ་གྷ་རམ་ན་བདེ་ལྡན་ཐིག་ན་སྙེབ་ད་ར་མོ་ཨ་ཅི་པེ་ཇི་ཐོན་གྱི་རེད་ཡ། མོ་ཨ་ཅི་དོག་ལོ་ཡག་པོ་འདུག་ད། གོང་ཁེ་བོ་འདུག་གོང་ལ་པོ་ཡ་ད། གོང་ལ་པོ་ཡ་ཏག་ཏག་རེད། དེ་ཏག་ཏག་རེད་ཤག་ད་གོང་ལ་པོ་ཡ་ཏག་ཏག་རེད་ཤག་ད་ངས་འདི་གྱོན་གྱི་ཡོད་གི་ཡ་ངས་པར་ངས་སའིཌ་ལ་བཞག་གོ་ལོ། ཁྱོད་རང་ཚོ་ལ་པར་རྒྱབ་ད། ངས་འདི་སའིཌ་ལ་བཞག་གོ་ག་འདི་འདུག་ཁྱོད་རང་ཚོ་མིག་ལྟ་ལ་ཁྱོད་རང་ཚོ་ནང་བཅུག་ན་མོ་འགྲམ་ཉོས་མོ་ཨ་ཅི་དོག་ལོ་ཡ་གོང་ལ་པོ་ཡ་པེ་ཤ་ཏག་ཏག་རེད་ཤག་ནི་རེད། དངུལ་ཡ་འཕྲོ་བརླག་ཞེ་དྲག་མ་བཏང་ཞིག་དེ་ཡག་པོ་འདུག་ཡིན་ནའི་ང་རེ་ད་མང་པོ་འདི་སི་ང་ཡོད་ཡ་མིག་ལྟ་ཁྱོད་རང་ཚོ། འགྱུར་བ་བཏང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་ སེམས་པ་ཆུང་ཆུང་གང་དེ་ག་ཚོད་ཐུང་ཐུང་བྱས། ད་ལྟ་ཆུང་མགྱོགས་དེ་སང་ཉིན་ཁྱོད་སྒྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནས་ད་བཤད་བྱས། པགས་པ་དེ་ཁྱེད་ཀྱི་ཡུལ་སྙིང་རྗེ་ནང་བཞིན་ལ་དེ་རིང་འཁྱམ་ག་འགྲོ། འདོད་པའི་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཀྱི། ཨ་ནི་ད་རེས་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཡ་ཨ་ནི་བརྙན་ཐུང་འདི་ག་རང་ཡིན། ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ཆེ་ནལ་མིང་ལ་Tibetan Sister ལབ་རེད། ང་རང་ཚོ་ཨིན་སི་ཊ་གྷ་རམ་ཨའི་ཌི་ལ་ཕོ་ལོ་བྱེད་མཁན་ཕོ་ལོ་བྱེད་མཁན་ཕོ་ལོ་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་ཨའི་ཌི་མིང་ལ་ Tibetan Tibetan Sister ལབ་རེད། འོ་དེ་ལ་ཕོ་ལོ་བྱེད་རོགས་བྱེད། ང་ཚོ་ཡང་ག་ང་རང་ཚོ་ཡང་སྐད་ཆ་བཤད་ནི་འགྲོ་ནས་རེད། ག་རེ་བྱེད་ནི་འགྲོ་པུ་ར་པེཇ་དེ་ཡོད་རེད་ར། ང་ཚོ་ལ་ད་དུང་མི་ཚོ་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་མུ་མཐུད་ནས་ད་ཁ་ཤས་ད་ཡོད་རྒྱུ་ང་ཚོ་ལ་ཡུ་ཊུབ་བཟོས་གོ་ར་གནང་མ་བྱུང་ངེས་ཡོད་ར། ད་ཡོད་ཁ་ཤས་ད་ཡོད་རྒྱུ་ད་ང་ཚོ་ཡུ་ཊུབ་བཟོས་ཡོད་ཅི་ར། ཁ་ཤས་མིག་ནང་ཤོང་གོ་མ་ཡ། ང་རང་ཚོ་ཡང་འགྲིག་ཤག་ད་སྐྱིད་པོ་ང་རང་ཚོ་ཡུ་ཊུབ་དེ་བཟོས་མི་ལ་ག་རེ་ག་རེ་མི་ལ་སྐྱིད་པོ་བཟོས། མཚམས་མཚམས་ཡང་ང་ཚོ་ཨི་མོ་ཤི་ནལ་བཟོས། ཨི་མོ་ཤི་ནལ་དེ་ཡང་ང་ཚོ་རྐང་བཙུགས་རྫུན་མ་ནི་མ་ལྟ་ལོ། ང་རང་ཚོ་དངོས་གནས་བྱུང་རྒྱུ་སྒྲུང་རྐྱང་བཤད་ཀྱི་ཡོད་ར། ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། བརྙན་ཐུང་སྤྲོ་བོ་བྱུང་ན། ང་རང་ལ་ཙམ་བྱས། བརྙན་ཐུང་སྤྲོ་བོ་བྱུང་ན། དགའ་རྟགས་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། འོ་དེ་ལ་ཡིན། རྗེས་མ་ཉིན་དེ་ནེག་སི་བརྙན་ཐུང་ལ་མཇལ་ཡོང་།